ཨོ་བཀྲ་ཤིས་བདེ་ལེགས། འདི་ནི་དེ་རིང་ང་ཚོ་རྒྱལ་སྲས་ལག་ལེན་37མའི་སློབ་ཚན་གྱི་སློབ་ཐུན་14པ། ཨ་ནི་རྩ་བའི་ཤོ་ལོ་ཀ་14པ། འདིའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཤིག་བརྒྱབ་ཡ་ཡིན། ཨ་ནི་ད་དང་པོ། ད་འདི་ལ་རྩ་ཚིག་གི་དབང་དུ་བྱས་པ་ཡིན་ན། སུ་དག་འདོད་ཆེན་དབང་གིས་རང་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། དེ་རེད། ད་འདི་གི་བརྗོད་བྱ་གཙོ་བོ་བསྟན་དོན་གཙོ་བོ་འདྲ་བོ་དེ་ཡིན་ན། ཨ་ནི་གཏོང་བ་ལ་བཟོད་པ་ཟེར། འོ་དེ་འདྲ་ཅིག་གསུང་གི་ཡོད་པ་རེད། ད་གཏོང་བ་ལ་བཟོད་པ་ཟེར་ན་ད་ང་ཚོ་སོ་སོ་ལ་ཡོད་པའི་རྒྱུ་ནོར་ལོངས་སྤྱོད་འོ་དེ་ཚོ་ཨ་ནི་བློས་གཏོང་བ་ལ་ཨ་ནི་བཟོད་པ་བསྟེན་ཐུབ་པ། བློས་གཏོང་ཐུབ་པ། འདིའི་སྒང་ལ་ཨ་ནི་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ། ཨ་ནི་ལམ་ལ་སློབ་པའི་དངོས་གཞི་ལ་ཨ་ནི་དེ་གསུམ་གསུངས་པ་རེད། སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ། ཨ་ནི་སྐྱེས་བུ་ཆེན་པོ་ལ་ཨ་ནི་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་རྣམ་པ་མི་འདྲ་བ་གཉིས་གསུངས་པ་རེད། ཨ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ནས་ད་ག་རེ་ག་རེ་བྱེད་དགོས་རེད་ཟེར་བ་དེ་ཨ་ནི་ད་འདི་ནས་འགོ་བཙུགས་ཡོང་བ་དེ་འདྲ་ཅིག་རེད། ཨ་ནི་འདི་གཏོང་བ་ལ་བཟོད་པ་ཟེར་ཡ་ད་ག་འདྲའི་བསྟན་པ་རེད་ལབ་པ་ཡིན་ན། ཨ་ནི་སུ་དག་འདོད་ཆེན་དབང་གིས་རང་གི་ནོར་ཟེར་ལབ་པ་རེད། ད་འདིའི་སྐབས་ཀྱི་སུ་དག་ལབ་པ་དེ་གང་ཟག་ལ་འཇུག་པའི་ཨ་ནི་སྤྱི་སྒྲ། ཨ་ནི་སུ་དག་ཟེར་དུས་ཨ་ནི་སུ་འདྲ་ཞིག་ཡིན་ན། དག་ལབ་པ་དེ་མང་ཚིག་རེད། མང་པོ་གཏོང་གི་ཡོད་པ་རེད། ད་སུ་འདྲ་བ་ཞིག་ཡིན་ན། ཡིན་ན་ཡང་ཨ་ནི་འདོད་ཆེན་དབང་གིས། ཨ་ནི་འདོད་པ་ཆེན་པོ་འདོད་ཆགས། འོ་དེ་འདྲ་གི་གཞན་དབང་ལ་སོང་ནས་ཨ་ནི་ང་ཚོ་སོ་སོ་རང་ཉིད་ཀྱི་ཨ་ནི་རྒྱུ་ནོར་ལོངས་སྤྱོད་འདི་ཚོ་ཨ་ནི་འཕྲོག་ན་འདྲ། ཡང་ན་མི་གཞན་པ་ལ་རྐུ་མ་བྱས་ནས་ཨ་ནི་ཁྱེད་རང་འགྲོ་ནས་འཕྲོག་དགོས་རེད་ཟེར་དེ་འདྲའི་རྐུ་མ་བྱས་ནས་ཨ་ནི་འཕྲོག་ཏུ་བཅུག་ན་འདྲ། ག་འདྲ་ཡིན་པ་ཡིན་ན་ཡང་ཨ་ནི་དེ་ལ་ཨ་ནི་ཁོང་ཚོ་འཕྲོག་ག་སླེབས་དུས་ལེན་ག་སླེབས་དུས་ཨ་ནི་དེ་ལ་གནོད་པ་བྱེད་ཁ་གཏད་བཅག་རྩོད་པ་བརྒྱབ་དེ་འདྲ་མི་བྱེད་པ་མ་ཟད། ཨོ་ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། ཨ་ནི་སོ་སོ་ལ་ཡོད་པའི་ཨ་ནི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་དང་། ཨ་ནི་དུས་གསུམ་དུ་བསགས་པའི་དགེ་རྩ་དང་བཅས་པ་ཚང་མ་དེ་ཨ་ནི་སྙིང་རྗེས་ཀུན་ནས་བསླངས་ཏེ་ནི་ཁོ་ལ་སྙིང་རྗེ་ག་འདྲས་བྱས་ནས་སྐྱེ་དགོས་རེད་ཟེར་ན། ཨ་ནི་གཞན་དབང་འདོད་ཆགས་ཀྱི་གཞན་དབང་ལ་འགྲོ་ནས་ཨ་ནི་ལས་ངན་པ་ལས་མི་དགེ་བ་ཚ་པོ་ཅིག་དེ་འདྲ་བསགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ང་རང་ལ་ཡོད་པའི་རྒྱུ་ནོར་ལོངས་སྤྱོད་འདི་ཚོ་ཨ་ནི་ཁོ་རང་ལ་སྤྲད་པ་ཙམ་མ་ཟད། ཁོ་རང་ལ་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཐོབ་པའི་རྗེས་སུ་ཨ་ནི་ཁོ་རང་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་བ་ཤོག་འོ་དེ་འདྲའི་གི་བསམ་པ་བཟང་པོ་ཀུན་ནས་བསླངས་ཏེ་ཨ་ནི་ཁོ་རང་ཚོ་ལ་ཕར་བསྔོ་བ་བྱེད་དགོས་རེད། བསྔོ་བ་ལབ་ན་ཁོ་རང་ཚོ་ལ་ཕར་བློས་བཏང་ནས་ཁོ་རང་ཚོ་ལ་ཕར་སྤྲད་པ། འོ་དེ་འདྲ་ཅིག་ལེན་བྱེད་ཀྱི་རེད། དེ་འདྲ་བྱེད་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན། འོ་དེ་འདྲ་ཅིག་གསུངས་པ་རེད། འོ་ཐུགས་རྗེ་ཆེ།